དང་། ཡེ་ཤེས་སྐུ་མཆོག་རང་བཞིན་དཀྱིལ་འཁོར་ནི། བདག་གིས་ཤིན་ཏུ་སྤྲོས་པ་མི་མངའ་ཡང་། ཐུགས་རྗེ་ཉིད་གསལ་འོད་བཞིན་སྙོམས་མཛད་པ། བདེར་གཤེགས་མཐའ་ལ་དགོངས་ཤིང་བཞུགས་སུ་གསོལ། བརྗོད་མེད་ཤེས་རབ་མི་གཡོ་ཆོས་ཀྱི་སྐུ། བདེ་ཆེན་ལོངས་སྤྱོད་རྫོགས་སྐུ་རིགས་ལྔའི་གཙོ། ཐུགས་རྗེ་ཐབས་མཁས་རྒྱ་ཆེར་རོལ་པའི་ལྷ། ཞི་ཁྲོ་སྤྲུལ་པའི་སྐུ་ལ་ཕྱག་འཚལ་ལོ། དངོས་སུ་འབྱོར་དང་ཡིད་ཀྱིས་རྣམ་སྤྲུལ་པའི། ཀུན་ཏུ་བཟང་པོ་བླ་མེད་མཆོད་སྤྲིན། མཁའ་དབྱིངས་རྣམ་དག་རྒྱ་ཆེར་ཡོངས་བསྐྱོད་དེ། ཕྱི་ནང་གསང་བའི་མཆོད་པ་རྒྱ་མཚོས་མཆོད། ཀུན་ཏུ་བཟང་མོ་གསང་བའི་བྷ་ག་ལ། རྒྱལ་བའི་དཀྱིལ་འཁོར་རབ་འབྱམས་མ་ལུས་ཀུན། འདུ་འབྲལ་མེད་པའི་ངང་དུ་རོ་གཅིག་པ། གཉིས་མེད་བྱང་ཆུབ་སེམས་ཀྱིས་མཉེས་གྱུར་ཅིག། སེམས་ཀྱི་རང་བཞིན་ཆོས་དབྱིངས་ནམ་མཁའ་ཆེ། ཆོས་རྣམས་རྣམ་དག་ཡེ་ནས་འོད་གསལ་ཞིང་། རྣལ་འབྱོར་ཉིད་ཡིན་སྨྲ་བསམ་ལས་འདས་པའི། མཉམ་ཉིད་བྱང་ཆུབ་སེམས་ལ་རྟག་ཏུ་འདུད། ཀུན་བཟང་རྫོགས་ཆེན་ཡེ་ནས་བརྡལ་བ་ལ། ཕྱི་ནང་གསང་བ་བཀོད་པའི་དཀྱིལ་འཁོར་ནི། སྣང་སྲིད་རྣམ་དག་ལྷ་དང་ལྷ་མོའི་དབྱིངས། བྱུང་དང་འབྱུང་འགྱུར་ཡབ་ཡུམ་ལྷུན་རྫོགས་རྣམས། གསང་ཆེན་རབ་དགའི་གཟུགས་ཅན་བདག་ཉིད་མ། མཁའ་དབྱིངས་ཀློང་ཡངས་པདྨོ་འཁྱིལ་བ་ལས། གཉིས་མེད་ཐིག་ལེ་ཆེན་པོ་འོད་གསལ་ཞིང་། མ་བཅོས་སྤྲོས་མེད་བྱང་ཆུབ་སྙིང་པོའི་སྐུ། ཅིར་ཡང་སྣང་བ་བདེ་ཆེན་གཡུང་དྲུང་ལ། འདུ་འབྲལ་མེད་པ་གསང་བའི་དཀྱིལ་འཁོར་འདིར། བདག་ཉིད་ཆེན་པོ་རིགས་ལྔ་ཡབ་ཡུམ་དང་། བྱང་ཆུབ་ལྕམ་དྲལ་ཁྲོ་བོ་ཁྲོ་མོའི་ཚོགས། རྡོ་རྗེ་ལྷ་མོ་གསོ་བྱེད་ཚོགས་ཀྱི་བདག། རིགས་ལྔ་དཔལ་ཆེན་ཁྲོ་རྒྱལ་ཡབ་ཡུམ་བཅུ། གནས་དང་ཡུལ་གྱི་ཕྱག་རྒྱ་སྒོ་མ་བཞི། ཡེ་ཤེས་སྤྲུལ་པའི་ལྷ་ཚོགས་མང་པོ་དང་། མ་ལྟར་བྱམས་ཤིང་སྲིང་ལྟར་གདུང་ལ་སོགས། ལེགས་ཉེས་སྟངས་འཛིན་དམ་ཚིག་རྗེས་གཅོད་མ། ཕྱི་ནང་མཁའ་འགྲོ་རྣལ་འབྱོར་མ་ཡི་ཚོགས། དཔལ་གྱུར་རྡོ་རྗེ་དམ་ཅན་དགོངས་སུ་གསོལ། ཧཱུྃ། ཐུགས་རྗེ་གདུང་འཚོབ་རིག་འཛིན་བདག་ཅག་གི། འགྲོ་བའི་དོན་དུ་བྱང་ཆུབ་སེམས་བསྐྱེད་དེ། བླ་མེད་གོ་འཕང་བགྲོད་པར་བྱ་བའི་ཕྱིར། བསྟན་པ་རྒྱ་མཚོའི་ཚོགས་སུ་ཚུལ་ཁྲིམས་དང་། སྐུ་གསུང་ཐུགས་དང་མཉམ་སྦྱོར་སྡོམ་པའི་མཆོག། རྡོ་རྗེ་འདའ་ཁ་དམ་ཚིག་རྟེན་གྱི་གཉེར། སྤྱི་དང་ཁྱད་པར་ལྷག་པའི་དམ་ཚིག། སྔ་ཕྱིར་ནོས་ཤིང་གཉེར་དུ་མེད་སོ་སྩལ། ཡུན་དུ་མི་གཏོང་འདའ་བར་མི་བགྱིད་ཅིང་། བསྟན་ལ་འཁོན་ཞིང་ལྡོག་སེམས་མ་མཆིས་ཀྱང་། འདོད་ཆགས་རླུང་གཡོས་ཉམས་པའི་ལེ་ལོ་ཡིས། ཀློང་དུ་མ་གྱུར་རྩལ་ཤུགས་ཆུང་བ་དང་། ཤེས་བཞིན་མི་ལྡན་བག་མེད་དབང་གྱུར་ཏེ། སྒོམ་ལ་མི་བརྩོན་ཉལ་འགྲོ་གཡེལ་ལ་སོགས། ཚོར་དང་མ་ཚོར་མ་རིག་དབང་གིས་ན། བསྟན་པའི་བཀའ་དང་དམ་ལས་འདས་གྱུར་ཏེ། རྣལ་འབྱོར་གང་ཞིག་དམ་ཚིག་ཉམས་པ་དང་། སྐད་ཅིག་ཙམ་ཡང་འདྲེས་པར་མི་བྱ་ཞེས། བཀའ་ལས་བྱུང་ཞིང་དེ་ལྟར་མ་ལྕོགས་ཏེ། གསང་སྒོ་འཆོལ་བས་དབྱེ་བསལ་དཀའ་བ་དང་། མངོན་ཤེས་མེད་པའི་སྐྱོན་ཅན་མ་གཏོགས་ཏེ། ཉམས་དང་ཚོགས་འདྲེས་ཉམས་པ་བསྐང་བ་དང་། ཉམས་དང་སྣོད་མིན་རྣམས་ལ་ཆོས་བཤད་དང་། ཉམས་ལ་མི་འཛེམ་ཉམས་པའི་སྐྱོན་ལ་སོགས། ཉམས་དང་འགྲོགས་ཤིང་ཉམས་པ་དེ་དག་གིས། ཉམས་གྲིབ་སྐྱོན་གྱིས་གོས་པར་གྱུར་ཏོ། ཚེ་འདིའི་རྐྱེན་དང་ཡུན་གྱི་གྲིབ་གྱུར་རྣམས། རབ་གནོང་འགྱོད་པའི་སེམས་ཀྱིས་མཐོལ་ལོ་བཤགས། བྱམས་པའི་ཐུགས་བརྩེས་བདག་ལ་དགོངས་ནས་ཀྱང་། གཉིས་མེད་དབྱིངས་ལས་མི་འགྱུར་རྟག་བཀོད་དེ། དམིགས་མེད་བཏང་སྙོམས་ངང་ལ་བཞུགས་ནས་ཀྱང་། གཉིས་མེད་དོན་གྱི་ཚངས་པ་སྩལ་དུ་གསོལ། དོན་དམ་དམིགས་མེད་སྤྲོས་ལས་འདས་པས་ན། རྣམ་རྟོག་གང་ཡང་དམིགས་པར་མི་འགྱུར་ཞིང་། ཀུན་རྫོབ་སྒྱུ་མ་ཙམ་གྱི་དབང་གིས་ན། ནོངས་པར་མཆིས་ན་རབ་གནོང་བཟོད་པར་གསོལ།